Oh my gosh. Wow. Oh, སྔ་དྲོ་བདེ་ལེགས། Good morning. བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལ། Welcome back. གནམ་གཤིས་ད་ད་འདྲ་ཡིན་འདུག Welcome back to South. ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ད་ལྟ་རང་ད་ང་ད་ལྟ་མ་རེད། དང་པོ་ནས་ལྟ་བསྡད་པ་འདི་བར་ངས་བི་ཟི་ཆགས་ལྟ་ཡ་མ་རག་ད་རེས་ཁོ་རང་ཀམ་པི་ལིཊ་ཆགས་ས། Oh my gosh. ཞེ་ན་མིག་ཆུ་རྡོག་རྡོག་རྡོག་ཨང་གཅིག་ངོ་གཅིག་ངོ་ཞེ་ན་ཚ་ལ། སུ་བ་ཞིག་ལ་ལ་ར་ད་ལྟ་རྣམ་རྒྱལ་ནང་མི་ག་འོང་འདི་ག་ཅི་ད་ཁོ་ཚོ་གི་གཉིས་ནས་མི་ཚེ་ནང་ཡང་སྐྱོ་སློབ་གྲྭ་དང་འོ་དེ་ཡང་དམིགས་བསལ་བོད་ཁྱིམ་སློབ་གྲྭ། བོད་ཁྱིམ་ཧོམ་སི་རེད་དོ། འོ་དེ་ལ་ཡང་སྐྱོ་ངེད་ཀྱི་ད་ཅིག་དཀའ་ངལ་འཕྲད་སྐྱོ་ནང་མི་ནང་ཨ་ནི་ད་ལྟ་ལོ་གསུམ་ཟིན་ཏེ་ཁྱེར་ནས་བསྡད་སྐྱོ། ད་ཁོ་རང་སེམས་པ་ནང་ད་ལོ་གསུམ་ནང་ལོགས་ད་ཨ་མ་ག་ཚོད་དཀའ་ངལ་ཆགས་ཡ་ར། ད་དཀའ་ངལ་དེ་འདྲ་དེ་འདྲ་ཆུང་ཆུང་ཆུང་དེ་འདྲ་མང་པོ་དཔེ་ཡོད་ད་ར། ད་ང་ཚོ་ལ་དཔེ་ཡོད་ར། དེ་ནས་ག་ལ་འོ་རེད། དེ་འདྲ་འདྲ་བོ་གོ་ར། ཨ་མ་མ་ང་ལྟ་ར་མིག་ཆུ་རྡོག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 ་ཐོན། Oh my god. མིག་ཆུ་བཀག་མ་ཐུབ་ནི་ར། ད་ལྟ་ར་ངུ་ད་ལྟ་ར་ངུ་ཚར་སི་རེད་ད། ཊི་ཤུ་ཁྱེར་དེ་ཨ་མིག་ཆུ་ཨིན་འདྲ་ཐོན་ཨིན་འདྲ་བོར་ཕྱིས་དེ་ཇོ། Oh my gosh. ཨོ་དེ་འདྲ་ད་ག་འདྲས་ན་བསམ་མེད་ཇོ་སེམས་པ་ལ། ཨོ་མ། ཨེ་འདྲས་ད་འོ་ང་སྔོན་མ་ང་ཚོ་ལ་ཏི་སི་བྱུང་དུས་ར་ཨོ་ད་འདི་ཚོ་ད་ད་ག་སེ་རེད་འདུག་བསམ་མེད་ཇོ། ང་ཚོ་ད་ཕྱི་ད་ནས་བྱུང་རྒྱུ་དེ་འདྲ་མང་པོ་ཡོད་ད་ར། དེ་ནས་ད་མི་ཁ་ཤས་སྙིང་རྗེ་ད་ཁ་ཤས་ད་དེ་འདྲ་བཤད་མ་ཐུབ་ལྷང་ངེ་ག་ཚོད་ཨ། ཨོ་སློབ་གྲྭ་ནང་ལ་བརྙས་བཅོས་བཤད་རྒྱུ། ཨ་ནི་དཀའ་ངལ་འཕྲད་རྒྱུ་དེ་འདྲ་འདུག་ད་པད་ཁོ་ར་འདི་ད་རྣམ་རྒྱལ་ནང་མི་གང་ལ་ད་པད་ཁོ་རང་ཚེ་དང་རྒྱས་པ་རེད་དོ་ཡིན་ཅེ། ང་ཚོ་ཅི་ད་ནི་ང་ནམ་རྒྱུན་མོ་ཁོ་ཚོ་ག་ཅིག་ལྟ་འདི་ལྟ་གི་ཡོད། ཞེས་དང་། ཨ་མ་ད་ལྟ་ར་ཤི་ན་ངུ་ར་སྣ་ཆུ་ཚང་མ་ཐོན་ཏེ་ཤི། གནམ་གཤིས་གྲང་ང་ཞིག་འདུག་འདི་ག་ཆུ་ལོག་སླེབས་པ་དང་གནམ་གྲང་དྲགས་ནས་མིག་ཆུ་ཚང་མ་བརླགས་སོང་། ང་ད་ལས་ཀ་བྱེད་ཀྱི་བྱེད་ཀྱི་ནམ་རྒྱུན་ཨ་ད་ཨེར་པོར་ཨམ་ཅོག་ལ་ཨེར་པོར་གར་ཨ་ཉན་འདི་ཡོད། ཨ་མ་ཤི་ན་ང་ནི་ང་རང་ལྟོས་ཟུག་གེས། Oh my god. དེ་འདྲ་ད་དཔེ་too much རེད། ཨ་ནི་རྣམ་རྒྱལ་ནང་མི། Be strong ཚང་མ། ཨ་ནི་ཁྱེད་ཚོ་ཁ་ནས་མ་སྐད་ཆ་དེ་འདྲ་བཤད་བྱེད་དེ་འདྲ་བྱེད་ཐུབ་པ་ཙམ་གྱིས་ར་ད་དཔེ་ཡ་ཡོད་རི་ལིབ་ཆགས་ཡོད། དངོས་གནས་ཁོ་རང་གིས་ར་མགོ་ཚོས་ཀྱི་འདུག་དཀའ་ངལ་འཕྲད་རྒྱུ་དང་དཀའ་ངལ་འཕྲད་རྒྱུ་མང་པོ་ཡོད་རེད་ནས་ཀྱི། དེ་འདྲ་ད་དཔེ་ཁོ་རང་too much རེད་དོ། འོ་འདི་རེད། ཨ་ཆུ་ཡོད་གྲང་མོ་འདུག་ད་ལྟ་མུ་མཐུད་ནས་བརྙན་ཐུང་བཟོས་གོ་ད་ལྟ། ཨ་མ་དེ་མ་ར་ནི་ཀ་ལ་བ་དེ། དེ་མ་ས་ཇི་ཞིག་ལས། མ་ས་ཇི་ཞིག་ལས་འདུག་ཅེས་ད་ཨ་མ་ལ་མ་ས་ཇི་བཏང་ངེས་ད་རེད། ཨ་མ། མ་ས་ཇི་བཏང་ངེས་དེ་ཆུ་ཚོད་ལ་སྒོར་མོ་ག་ཚོད་སྤྲད་འོར། ཨ་ན་ཡེ། ཕི་རི་ཡིན་པ་ཕི་རི། ཕི་རི། ཨ་ན་གེ་ཅི། ཨ་ཅག་མ་ས་ཇི་བཏང་ངེས་ཕི་རི་རེད། མ་ས་ཇི་བཏང་ངེས་ར། ཨོ་རོགས་པ་བྱེད་ཨ་མ་རྐང་པ་ཏིས་བདེ་བོ་མི་འདུག་ཨོ་ད་ཨ་ཏྲ་ཤི་ལ་མོ་གི་ཨ་མ་ལ་མ་ས་ཇི་བཏང་། ཧེ་ལོ། ནེགསི་ཌེ། ཨ་ནི་ད་ད་ན་ང་ཆུ་ལོག་འགྲོ་ལེ་ཡིན་པ། དེ་ནི་མ་དེ་གར་ས་བི་ཟ་ཞུ་ས་དེ་ཅིག་འགྲོ་ཡིན་ར། ཨ་ནི་བི་ཟ་ཞུས། ཨ་ནི་དེ་ནི་མ་ཡང་ད་བི་རོ་རྒྱག་དགོས་བསམ་ས་རྒྱག་ཡ་ཅེ་ར་མ་དཀོན་མཆོག་གསུམ་དྲན་པ་སྐོར་རྗེས་ཤི། ང་ད་ལྟ་ཊེན་སྒུག་བསྡད་ཡོད། ང་ཊེན་སྒུག་ཊེན་སྒུག་ཊེན་ལེས་ད་ལྟ་ངའི་ཊེན་མ་རེད། ཡིན་ནའི་ཊེན་སྒུག་ཨ་ནི་ང་ད་ལྟ་དེ་ཨེམ་ཕ་འགྲོ་ཡིན། ཇེག་སན་འགྲོ་ཡིན་པ། ད་ལྟ་ང་51ལ་ཡོད། ཨ་ནི་དེ་མ་དུས་ཀྱི་དུས་ཀྱི་ཆེན་པོ་ད་རེས་ཉི་མ་ད་རེས་གཟའ་པ་སངས་རེད། ངའི་གུང་སེང་། ཨ་ནི་let's see. See you guys in the Jackson Heights ལ་ཅག་ཨ་མ་སྟོན་གི་སྟོན་གི་ཆེན་པོ་ད་རེས་ཉི་མ་ངས་ག་རེ་ག་རེ་བྱེད་ཀྱི་འདུག་ར། ཆུ་ལོག་ཐོན་ཡིན་པ། ཨ་ཡ། ས་དེ་ཆུ་ལོག་ཐོན་ཡིན། ང་ལ་འདི་ནི་ཕར་ཅིག་འགྲོ་ཡིན་པ། ངས་སྟོན་གི་འདུག་ཆུ། གསེར་ཁང་དེ་ཅིག་འགྲོ་དགོས་བསམས། གསེར་ཁང་དེ་ལ། Let's see. ད་ལྟ་ར་ལོན་ཌྲི་བཏང་ལོན་ཌྲི་བཏང་སླེབས་ས་ཟིན་པ་ནང་ལ་དེ་བསྡད་དེ་ཡོད། ཨ་ནི་ལྟད་མོ་ལྟ་དེ་ཡ། ནང་ལ་དེ་བསྡད་དེ་ལྷོད་ལྷོད་བྱས་ནས་ཨ་ཡོ་ག་ལེ་ག་ས། སང་ནི་ཁ་སང་ཉི་མ་གཉིས་གསུམ་གྱི་ར་འདི་ཆགས་གར་ས་ད་སྙིང་རྗེ། ཁ་ལོར་ད་ང་ཚོ་གི་ཁ་ལོར་ད་དཔེ་ངའི་ཉེ་བོ་ངའི་ཉེ་ཚན་ཅིག་གི་འདྲ་གྲོངས་བྱས་འདས་གྲོངས་བྱས། ཨ་ནི་འདི་གང་ལ་ཁ་ལ་ན་ངེད་ཀྱི་ཡང་ངེད་ཀྱི་ཡ་ཡུ་ཀློ་སི་ཨ་ནི་སྤུན་ཀྱག་ཅིག་གྲོངས་བྱས་ནས་ར་ཨ་ནི་དེས་ཁ་ལོར་ད་འདི་ཝིག་དེ་ལ་དཔེ་འདི་ཆགས་ར། འདི་གང་ལ་ད་ད་ད། ཨ་ནི་ད་ད་རེས་གུང་སེང་རེད་དགོང་དག་ད་ད་ཅི་ང་ཞོགས་ཀས་ཕྱི་ལོགས་འགྲོ་ཚུར་སླེབས་ནང་ལ་སླེབས་ར་ད་ང་ཏོག་ཙམ་ལྷོད་ལྷོད་བསྡད་བསྡད་ཡོད་ད་ད། ཨ་ནི་འདི་ནས་ང་ད་ལྟ་དུག་ལོག་དུག་ལོག་ཅིག་བསྐྲུན་བཞག་ཡོད་ར་ལོན་ཌྲི་ལ། འདི་ལེན་ག་འགྲོ་ཚུར་སླེབས། འདི་ནས་ད་ག་རེ་བྱེད་དགོས་འདུག་ལྟ་དགོས་ར། འདི་ནས་བརྙན་ཐུང་ཡང་ན་ངས་བཟོས་བཟོས་བྱེད་དགོས། མུ་མཐུད་གཟིགས་རོགས་བྱེད་ཚང་མ་ལོ་ལ། ཨང་སྟེ། ཆང་ས་ལྟ་དེ། ད་རིང་སེ་ཊར་ཌེ་རེད་ར། ཨ་ནི་ད་ལྟ་རང་ཕྱི་ལོགས་འགྲོ་ཡིན་པ། ཕྱི་ལོགས་འགྲོ་ནས་ཕྱི་ལོགས་འགྲོ་འགྲོ་གི་ད་རེས་གཟའ་སྤེན་པ་ངའི་གུང་སེང་ར། འགྲོ་གི་པི་ཤ་ཞིག་བཏོན་ཡོད་ར། ཕོན་ཞིག་བཏང་ཡིན་ད་ར། ཕོན་ཅེས་མི་ཡོང་འདྲི། ནམ་ཡོང་ཕོན་ནས་ཅེས་ལྷག་མེད་ཡ། ད་ཕོན་ཚར་གཅིག་གཉིས་འདྲ་ལྷག་མྱོང་། ཉི་མ་ཐེངས་མ་གཅིག་ལས་ཀ་འགྲོ་ཆེ་ད་ཕོན་ལྷག་ར་ཞག་ཞིག་ཡོད་ནང་ལ། ཕོན་ལྷག་འདུག་ར། Oh my god ད་ཕོན་ལྷག་ར་བསམ་སོང་ང་ད། ཨ་ཡ་ཡ་ཤི་ད་ཕོན་ལྷག་ར་བསམ་སོང་ར། པི་ཤ་དེ་བཏོན་ར་གཅིག་རྒྱུག་ནས་སླེབས་པ་དེ་ནས། དེ་ནོ་ཁྲུ་དེ་ཅོ། ཨ་ནོ་དེ་གི། ཕོན་ལྷག་ར་བསམ་སོང་ར། མགྱོགས་ཁྲལ་སླེབས་པ་བསམ་བློ་ཡོད་བཏང་བ། ནམ་རྒྱུན་ངས་ཇོ་ལ་ནང་བླུགས་ཤིག་ཡོད། ཇོ་ལ་ནང་ཕོན་ཚར་ལྷག་ལྷག་ཡ་ད་གང་ཅང་ཁོ་ར་ཡོད་མ་ཧྲ་བོ་ཡ། ད་མཚམས་མཚམས་ད་ཡ་ཡུལ་བི་ཛི་རོ་ཆ་གཅིག་བྱེད་ན་མ་ཤེས་ར། འོ་འདི་བྱེད་ལྷག་ཁོ་ར་མ་ཧྲ་བོ་ཡ། ཨ་ཡོ་ཡ་འཇོག་ཕོན་ལྷག་ར་ང་ལྟ་ར་པད་དངངས་པ་ཨེ་འདྲ་གོར་སྐྱེ་འཇོག་ད་ད་ཕོན་ལྷག་བསམ་ས་གེ་ཕོན་ལྷག་ར་ད་ཡ་ཉང་ར་ཡ་ཀོན་ཊེག་དོན་ཚང་མ་ཡ་འདི་ཆ་གི་ར། ད་ཀོན་ཊེག་ལ་ཞུ་ཞུ་ཁ་ད་ང་རང་སོ་སོ་སྤུ་གུ་དང་འདི་རོ་ཡ། འདི་ག་ལ་ཡ་འདི་ནང་ལོགས་ལ་ཅིག་ག་ར་མང་པོ་ཡོད་རོ་ཡ། ཅིག་ཙག་ཙིག་འགྲོ། ཤེར་ད་དཔེ་ས་བསམ་ས་ཡ། ཅིག་རྒྱུག་ལེན་པ་ནང་ལ་ཏག་ཏག་འདུག་ཆེ། ཨ་མ་ད་རེས་གནམ་གཤིས་ཡོད་གྲང་མོ། ད་རེས་གནམ་གཤིས་གྲང་སི་སི་ར་ཞིག་འདུག་ར། ཡིན་ན་སྐྱིད་པོ་འདུག་ཡ། ད་རེས་ར་ཡ་འདི་ཁ་ས་སྨྱོན་པ་འགྲོ་ཡོད་རེད་ལེ་ལེ། ཧ་ཁྲ་ཤ་ཨ་མོ། ཚ་བོ་མོ་ཧ་ཁྲ་ཡ་ད་རེས། ཚ་བོ་མོ་ཧ་ད་མ་ཧར་ད་ད་ད་ཏིས་ཀོ། ཚ་བོ་མོ་ཧ་ད་མ་ཧར་ད་ད་ལ་ངས་བསྟན། འདི་ངའི་སི་པོཊ་རེད་ལེ། འདི་ངའི་སི་པོཊ་ཡོད་ནི་མེད་ནི་རེད། ཏིས་ཀོ། Okay, stay here. འོ་འདི་རེད། ཨ་ནི་ད་རུང་གོང་ན་ང་འདི་རེད། ཡང་ངེད་ཀྱི་ཀེམ་གྱི་འབྲུ་གུ་ཏི་ཡོད། འབྲུ་གུ་ཏི་འགྲོ། ཨ་ནི་འདི་ནས་དམིགས་བསལ་ཁ་ཆེ་མེད་ར། ད་ང་ད་ལྟ་འདི་ཤོ་པིང་ཁ་ཤས་ཁ་ཤས་བྱེད་དགོས་ཡོད། ཅ་ལག་ཁ་ཤས་ཤིག་ཉོ་ག་འགྲོ་གི་ཡོད། འོ་དེ་ཡི་མཇུག་ལ་འགྲོ་ཆེ་ངས་སྟོན་དགོས་བསམ་ས། ང་ཚོ་ཡང་ཅ་ལག་འདི་ཉོས་འདི་ཉོས་ལབ་ན་ང་སྟོན་དགོས་ཆེ་མེད་ལ་ཆེ། ཙེ་ཏོ། ཡ་ཡ་ཚང་མ་ལོ་ལ་མུ་མཐུད་ནས་གཟིགས་རོགས་གྱིས། ཨ་ཡ་འདར་ནང་སླེབས་པ། ཨེ་ཕོ་བོལ་ཡོད་ལྷག་པ། ང་ཚོ་ད་ལྷག་པ་ལེགས་ར་ཡིན་ཅེ། ཨེ་ཕོ་བོལ་ད་ང་ཚོ་སོ་ཤལ་མི་ཌི་ཡ་ན་ཨེ་ཕོ་བོལ་ལ་ཐག་གོ་དེ་ར། ཨ་ཡོ་མོ་ཅེ་དེ་ཡུ་ཊུབ་བི་ཌི་ཡོ་དེ་སྐྲ་ཕ་སྐྱོ་ག་ཅེ། The haircut goes wrong ལ་ཁྲིད་དོ་ཡ། ང་དེ་གཅིག་ལྟ་ར་ད་གད་མོ་ཀོ་ར་རིན། Oh my gosh ལྷག་པ། You made my day. ང་ད་གད་མོ་ཤོར་ར་མིག་ཆུ་ཐོན་ཐོན་གད་མོ་ཤོར་ཤོར། ཨ་མ་མོ་ང་དེ་ང་རང་ཞེ་དེ་ཀེབ་ཅར་བྱས་བི་ཌི་ཡོ་དེ་རྒྱ་ན་ཏག་ཏག་ཡིན་བསམ་ཡ་ཅོ་ཡ། ཨ་རོ་ཡ་ཅེ་གད་མོ་རེད། དེ་ངའི་བི་ཌི་ཡོ་དེ་ཟུར་དེ་བཞག་འོ་ར། ངེད་ཀྱི་ད་འདི་ཕྱིན་པ་ཁར་ས་ཨེ་འདྲེ་འདི་སའིཌ་ལ་ཀ་ཆི་དེ་འདི་ཕྱིན་པ་ཡ་ཡུ་འཇོག་ར། ང་ད་གད་མོ་གོ་རེད། ང་གད་མོ་མང་ཤོས་ག་རེ་རེད་ལབ་པ་ཡ། སྐྲ་ཨེ་འདྲེ་གཏུབ་གི་འདུག་ཡ། སྐྲ་གཏུབ་ནས་ར་ཨ་ནི་ཨེ་འདྲེ་རོ་སྟོན་གི་འདུག་ཨེ་འདྲེ་སྟོན་རོ་ཡ། ཧ་ཧ་ཧ་ལེ་ད། ལག་པ་ང་ཚོ་དེ་ཁ་སང་ཉི་མ་ཉི་མ་དེ་ང་ཚོ་འདི་ར་ཡ་ཆུན་དེ་ཁ་ལོར་ད་ང་ཚོ་ལོ་ཚོད་འདྲ་བོ་འདྲ་བོ་ར་ཡ། ང་ཚོ་གི་གེང་ར་ཡ། གེང་ཉི་མ་ཆུན་ཆུན་འོ་དེ་འདྲ་གུ་གེང་དེ། དེ་ལྷག་པ་ཧ་གོ་བོར་སྙིང་རྗེ། ང་ཚོ་འདམ་ཆུ་གེང་གི་པར་ཊི་རེད། ཨ་ནི་ལྷག་པའི་སྐྲ་དེ་གཏུབ་ར་ཉི་མ་གད་མོ་ཤོར་ཐང་བྱེད་རོགས་དེ་གཅིག་པ་གཅིག་ཀྱང་ད་འདོད་བསྡད་དོ་ཡ། ད་གད་མོ་རེད། ངས་མོ་ལ་ཟུར་ལ་མེ་སེ་ཇི་བཞག་ཡིན་པ་ཡ། Oh my god ཁྱོད་འདི་ལྟ་ར་སྨྱོན་པ་རོ་རེ་ཞིག་ལས། ང་ད་གད་མོ་ར་ང་ཊི་ཝི་ལྟ་དེ་དུས་ཊི་ཝི་ལྟ་ངས་ཀྱི་འདི་ཕྱིན་པ་ཁར་ས་མོ་ལ་བི་ཌི་ཡོ་ཀྱང་བཏང་པ་ཡ། ང་ད་གད་མོ་ཁོ་རེ་ནི། ཨ་ནི་ཡང་བསྐྱར་ཡང་བསྐྱར་གཏུབ་སོང་ཡ། ཨེ་འདྲ་མར་ཤ་ནོར་ཤ་ལ་སོ་ཨེ་འདྲ་འོ་ནི་ཡ་གཏུབ་སོང་ཡ། ང་ད་ཨེ་གད་མོ་རེ་ཤ་ཡ། ཨེ་ཇོག་ད་ཨེ་ནི་ལག་པ་འདི་ཨ་ཡ། ལག་པ་འདི་མཚམས་མཚམས་ར་ཨེ་འདྲ་ཟེར་འདུག་ཧ་ཅང་ད་སོ་སོ་སོ་ཅིག་ཁ་ལོ་ད་ལོན་ལི་ཕིལ་འགྲོ་ཕྱིར་ར་ཡ། ཨ་ནི་ཨེ་འདྲ། དེ་མོ་གི་བི་ཌིའོ་འགྲོ་མཚམས་སུ་ཅོག་ཙོག་དེ་ལིག་དོ་ཡ་ག་ད་གད་མོ་ཁོ་ར་རི་ནི། ཨ་ཡ་ཇོག་ཇོག་ཤི་ཤི་གེ་ཨ་ཡི་ཇོག་ཤི་ནི་ཀིབ་ཁྲེ་ཨའོ་ཡ། སྙིང་རྗེ་མཚམས་མཚམས་ད་ག་ལ་བར་ད་མི་ལས་དེ་ལ་ཨེ་འདྲ་ར་ཡ་གད་མོ་རོ་ཤོ་ཅེ་ད་ད་གཅིག་སྒང་གཅིག་སྒང་ལ་ནི་ཡ་པད་ཁོ་ར་སྙིང་རྗེ་རྣམ་རྒྱལ་ནང་མི་ག་ཅི་དེ་ད་ཅི་ར་ཡ་ཡུ་ངུ་ཤོ་རེ་ཇོ་ཅི་ངུ་ཅི་ངུ་ཤི་ན་ལ། Oh my gosh. ཨ་ཡ་ཅིག་ག་ལ་བར་ད་ཡ་ཡུ་ངུ་དེ་ར་ནི་སུ་སུ་སུ་བུ་སུ་དོག་པོ་ཆ་ཡ་ཇོ་ཡ་ཨ་ནི་ཆ་ཡི་ད། ཨ་ནི་ལྷག་པ་ག་བྱུང་དེ་ལྟ་ཡིན་པ་ང་ད་གད་མོ་རི་ནི། ཨ་ནི་གཞུག་ལ་ར་ཡ། ཆ་ཏི། ཨ་ཡ་ལཱ་སི་ཊི་ད་ད་གའི་བི་ཌིའོ་དེ་བཞག་འོ་ད། ངའི་བི་ཌིའོ་སྐད་དང་མཉམ་དུ་བཞག་འོ་ལོ་ཨེ་ཇོ་ཨ་ར་ཡ། ད་སུ་གད་མོ་ཤོར་མ་ལ་ལོ་ཁྱོད་ཚོ། ང་ད་གད་མོ་རི་ད་ནི་ད་གད་མོ་ཤོར་ནི་མིག་ཆུ་རི་དེ་གུ་ཤི་ན་ས་ཁྲེ། ཨ་ཡ་ཇོག་ཇོག་ཤ་ཡ་ཡ། མཚམས་མཚམས་ཨེ་འདྲ་རོ་ཟེར་ར་ཡ་མི་མཚམས་མཚམས་ཨེ་འདྲ་ཡོད་རེད་ད་མི་ཅིན་ས་སེམས་པ་འདི་ཚོ་ཅིག་ཁུ་སོ་ཁུ་རོ་ཆེ་ཀྱུ་མེད་རོ་ཆེ་ན་ར་ཡ་ད་ལྷག་པར་བི་ཌིའོ་དེ་ལྟ་ད་ར་གད་མོ་རོ་ཤོར་ཁྱེད་ཚོ། ཨ་ཡ་ང་ད་གད་མོ་ཧེ་རེད་ད་ཁྱེད་ཚོ་སུ་སུ་གད་མོ་ཤོར་སོང་དེ་ང་ལ་ཀོ་མེན་ཊི་བྲིས་ཡ་ལ་ཡིན། ཨ་ཡ་ལྷག་པ་འདི་ཅོག་ཚོ་རེད་ཤག་ཡ་ནི་ལྷག་པ་ཁྱེད་རང་ཡ་མུ་མཐུད་ནས་བཟོས་བི་ཌིའོ་དེ་འདྲ་འགྲོ་ཨ་སྙིང་རྗེ་མོ་ར་ཞིག་འདུག་མི་དཀོན་མཆོག་གསུམ། སྐྲ་དེ་བཟོ་པ་ཡི་སྐྲ་འདྲ་མི་འདྲ་མ་གཏུབ་མ་ཞིག་དཀོན་མཆོག་གསུམ་འདྲ་མི་འདྲ། དེ་ད་ང་རང་མཚམས་མཚམས་སྐྲ་འདི་ཚོ་ང་རང་ང་རང་གཏུབ་དགོས་ད་ར་འོ་ད་སྐྲ་རིང་དྲགས་དོ་ང་ད། ད་ངའི་སྐྲ་རིང་པོ་དེ་ཡ་ག་ལ་ན་ངའི་ཨ་མ་ཡ་ཨ་མ་སྙིང་རྗེ་ད་ཨ་མ་རྒན་གོག་རོ་ཡ། ང་ཉི་མ་སྐྲ་ཐུང་ཐུང་ཅིག་གཏུབ་རོ་ཡ་ང་ད་ག་ལ་འོ་ད་ང་རང་ལའིཕ་ནང་ལོ་ད་ག་ལ་འོ་ད་ཅིག་དཀའ་ངལ་རོ་ཆགས་བུ་སུ་དོག་པོ་ཆགས་བྱེད་དུས། ཨ་ནི་སོ་སོ་སོ་ཨེ་འདྲ་ཆགས་ཡ་ཇོ་ཅིག་ཁ་ཤས་འདྲ་ལིག་དོ་ཡ་ག་ལ་ན། སྐྲ་དེ་ད་གཏུབ་བཞག་གོ་ལ་ཡ་ཇོ་སྐྲ་གཏུབ་ར་ཨ་ནི། སྐྲ་འདི་ལ་མང་དོ་སྣང་ལེན་ནས་ར་སོ་སོ་གི་ནམ་རྒྱུན་གྱི་ཅིག་དཀའ་ངལ་དང་འདི་ཚོ་ཚང་མ་དྲན་པ་བརྗེད་ཅོ་ན་ཨེ་འདྲ་རོ་ཞིག་ང་སྐྲ་ད་ངའི་སྔོན་མ་སྔོན་མ་གི་ཡུ་ཊུབ་ངའི་གི་བི་ཌིའོ་ལྟ་ཡིན་ན་ཧ་གོ་གི་རེད་ན་ངའི་གི་ཨེ་འདྲ་སྐོར་རེ་འདི་ད་གལ་ཤེས་མེད་ར། སོ་སོ་སེམས་པ་ཏིས་བུ་སུ་དོག་པོ་ཆགས་ཅིག་ག་ལ་བར་ད་སོ་སོ་ད་སོ་སོ་དཀའ་ངལ་ཡོད་ར་ད་འདི་ད་འདི་བྱེད་མོ་བར་སྔོན་མ་སོ་སོ་གི་རི་ལེ་ཤན་སྒང་ལོ་ལ་ག་རེ་ཡིན་ནས་གི་དཀའ་ངལ་བྱུང་རེད། འོ་དེ་འདྲའི་སྒང་ལ་སོ་སོ་སྐྲ་གཏུབ་ནས་སོ་སོ་མོ་ཊི་ཝེ་ཊི་ཆགས་ཡ་ཅོ་ལ་ཡིན་ནོ་ད། སྐྲ་དེ་གཏུབ་ནས་ད་ཅིག་ག་སོ་སོ་ཕི་རེཤ་འདྲ་བོ་ཅིག་ཆགས་འགྲོ་བྱ་ད་ཡིན་ནའི་ད་སེམས་པ་ད་ང་རྒྱལ་དང་སེམས་པ་ག་ལ་བར་ད་སེམས་པ་ད་ང་ཁེ་ཀུ་བྱས་ར་མ་སོང་བསམ་ནས་སེམས་པ་ལ་ཅིག་ག་ལ་བར་ད་ང་ཅིག་ག་ལ་བར་སྐད་ཆ་དེ་ཚོ་ལིག་ད་ནམ་རྒྱུན་མིན་ཏེ་ད་ཤུ་ཨ་བསམ་ཡས་འཇོག་ཡ་ཨེ་འདྲ་འདྲ་བོ་ཅིག་སེམས་པ་བསམ་གི་ད་ཡིན་ནའི་ད་ག་རེ་ཡིན་ནའི་སོ་སོ་གམ་ཆི་ཨ་ནི་འོ་འདི་རེད། ད་ངའི་སྐྲ་ཐུང་ཐུང་གཏུབ་ར་ཨ་ནི་ཨ་མ་ལེགས་རེད། སྐྲ་ཐུང་ཐུང་ད། ཅེས་སྐྲ་ཐུང་ཐུང་མ་གཏུབ་ལ་ཁ་ཤས་ད་ང་ལ་སྐྲ་ཐུང་ཐུང་དཔེ་ལེན་པོ་འདུག་ལབ་ཀྱི་རེད་ཡ། ཁ་ཅིག་ན་ད་ང་ཚོ་ལོ་ཡ་ཡ་ཆགས་དུས་ཨ་ནི་སྐྲ་རོ་གཏུབ་བྱས་ན་ད་སྐྲ་ཐུང་ཐུང་གཏུབ་བྱས་ན་ཡང་རོ་མཐོང་བ་ཆེད་དུ་མར་ད་ར་ཡ་ལབ་ཀྱི་ནོ། སྐྲ་ཐུང་ཐུང་སྐྲ་རིང་པོ་བཞག་ན་མི་ཁ་ཤས་སྐྲ་རིང་པོ་བཞག་ན་རྒན་གོག་རོ་མཐོང་གི་འདུག་ལབ་ཀྱི་ད་ཡ། ང་ད་ཡ་རྒན་གོག་དང་ལོ་ཆུང་བ་ལོ་ཆུང་ཆུང་དང་རྒན་གོག་དང་ཁྱད་པར་གང་ཡང་ཞིག་མི་འདུག་ད་སོ་སོ་ལོ་ག་ཚོད་ཡོད་མེད་ད་སོ་སོ་ཧ་གོ་གོ་ར། ངའི་ཡི་ལོ་ཚད་གཅིག་པ་དེ་ཚོ་ནི་ང་ལོ་ག་ཚོད་ཡོད་མེད་ཧ་གོ་གོ་ར། So doesn't matter. ཨ་ནི་ང་རང་སོ་སོ་སྤུ་གུ་ཆེ་ཐག་ཆོད་ཡོད་རེད། སྤུ་གུ་ཁོ་ར་ཧྲ་ཏག་ཏག་ཆགས་ཚར་རེད། ཨ་ནི་འདི་གི་སོ་སོ་ལའིཕ་སྐྱིད་པོ་ཕྱིན་བསྡད་ར་སེམས་ཁྲལ་ཡོད་མ་ར། འོ་འདི་གི་རེད། ཨ་ནི་ངའི་ཨ་མ་གི་སྙིང་རྗེ་རྒན་གོག་ར། ཨ་ནི་ཨ་མ་ལེགས་རེད། སྐྲ་རིང་པོ་བཞག་སྐྲ་རིང་པོ་དཔེ་ལེན་པོ་འདུག་སྐྲ་མ་གཏུབ་པ་འདྲ་ལབ་ཀྱི་རེད་སྙིང་རྗེ། ང་ཨ་མ་ག་ཅིག་སྐད་ཆ་རོ་ཨ་མ་ག་ཅིག་སྙིང་རྗེ་ཁ་ལ་ཉན་བྱས་ད་སྐྲ་རོ་བཞག་ཨ་ནི་ང་རང་གི་རོགས་པ་ཡོད་ར། འོ་འདི་གི་ཡང་སྐྲ་རིང་པོ་དགའ་བོ་དགའ་བོ་བྱེད་ཀྱི་ར། སྐྲ་རིང་པོ་བཞག་ལེ་ར། འདི་གི་ང་སྐྲ་རིང་པོ་ངའི་སྐྲ་རིང་པོ་སང་ནས་ད་མི་ཚེ་ནང་ལ་སྐྲ་རིང་པོ་ཐེངས་མ་གཉིས་པ་ཡིན་གྱི་ད། རིང་པོ་རིང་ཤོས་འགྲོ་ལ་ད་སྐེད་པ་དེ་མ་སི་ཡོད་རྒྱུ་ད། ཨེ་ནས་ང་རང་ར་གཏུབ་ཀྱི་ཡོད་ཚང་མ་ད། ཨ་ནི་སྐྲ་ཚོན་མདོག་དེ་ཚོ་ནི་ཚང་མ་ཆུ་ཡིན་ཟ་ཆུ་བ་འགྲོ་ཆུ་ཉིན་ཧ་གོ་ཡ་ད། ད་ང་ཚོ་ཡོད་ནས་མེད་ནས་ར་སྐྲ་ཧེར་ཌྲེ་སར་ང་ཚོ་གི་ད་དེ་ལ་གར་ས་ནིའུ་ཡོག་དེ་ནང་ལོགས་ལ་གར་ས་ཇེག་སན་ཧའི་ཊི་གཡས་གཡོན་དེ་ལ་ང་ད་གར་ད་ཁོ་རང་ཁོ་རྩ་ལ་རང་འགྲོ་ཡོད་ཁོ་ཅིག་ག་རེ་ནས་ཀྱི་སྐད་ཆ་ཅིག་ག་ལ་བར་སྐད་ཆ་དྲིས་ཅིག་ག་རེ་བྱེད་ན་ལམ་སང་ལམ་སང་ལན་རྒྱག་གི་རེད་མི་འདུག་སྤུ་གུ་དཔེ་དེ་ཡོད་ཡག་པོ་ཡོད་རིང་རྗེ། ཨ་ནི་ཁོ་རང་གི་ཀ་སི་ཊ་མར་དང་དེ་ཚོ་ལ་དཔེ་ཧེན་ཌལ་ཡག་པོ་བྱེད་བྱེད་ཀྱི་ད། འོ་འདི་རེད། འོ་འདི་གི་རེད། ཨ་ནི་ད་ལྟ་འདི་ལྷག་པ་ག་ཅིག་བི་ཌིའོ་འདི་ངས་དེ་ཟུར་ལ་འདྲེན་འདྲེན་བཞག་གོ་ར། ཡིན་ན་ཅོག་ཙེ་ང་དེ་ངས་ནི་ང་འདི་ལྟ་རོགས་ཡ་ཡ་ཡུ་ཡུ་གད་མོ་རེད་ཅག་སོ་སོ་སོ་འདི་བྱེད་ད་ལྟ་རང་ང་མིག་པོ་བཟོས་ཡིན་པ་དེ་མིག་པོ་དེ་བཟོས་ར་གཙང་མ་རོགས་མཐོང་ཡ་ཅག་གདོང་པ། དགོང་དག་འགྲོ་གི་འདྲི་འགྲོ་འགྲོ་བྱས་ཡིན་པ། ད་ལྟ་ང་དེ་ད་ང་འདི་དེ་ཤི་དེ་ཅ་ལག་པབ་ཡོད་མ་རེད། ད་ལྷོད་ལྷོད་དེར། དེ་ངའི་ལུས་རྩལ་རྩེད་རེད་ལ་དེ། ངའི་ལུས་རྩལ་རྩེད། ཨ་ནི་མི་སྔོན་མ་སྔོན་མ་ད་ང་ལ་ཁྱོད་རང་གི་ཝེཊ་ལུས་ག་རེ་ཆགས་མེད་དེ་སྟོན་འདི་བྱེད་ལ་ལ་ཡི་ད། ཨ་ནི་ང་འོ་འདི་ཅིག་བི་ཌིའོ་ཅིག་བཟོ་དགོས་བསམ་སི་ར་ཡིན་ནི་ད་ཨེ་འདྲ་ཨེ་འདྲ་ཕྱིན་ལྷག་སི་བི་ཌིའོ་འདི་ཚོ་རྒྱུན་རིང་པོ་རིང་པོ་བཟོས་མི་འདུག་ཨ་ནི་དེ་གི་རིང་པོ་རིང་པོ་བཟོས་མི་འདུག་ཁ་ཅིག་ལ་ངའི་གི་ཕོན་དེ་མེ་མོ་རི་དཔེ་དེ་ཅིག་པར་མང་པོ་བྱས་དེ་ཆགས་བྱས་ནས་མེ་མོ་རི་གསར་པ་ཇི་བི་ག་ཚོད་ཉོས་ན་ཡང་འདང་གི་མི་འདུག་ཧ་འོ་ཡ། དེ་གི་ད་པར་དེ་ཚོ་བསུབ་གི་བསུབ་གི་བྱས་པར་སྔོན་མ་རྙིང་པ་དེ་ཚོ་བསུབ་བྱས་ལ་རང་ཕང་ཡ་འཇོག་ཡ། ཨ་ནི་དེ་ཚོ་ཡང་པར་དེ་ཚོ་ཡང་བསྐྱར་རག་གི་མི་འདུག་ཡ། འོ་འདི་རེད། འོ་འདི་གི་རེད་བྱས་ཨ་ནི། དེ་ག་ལ་ང་ད་དེ་ཡོད། ད་འདི་སེ་ཁ་ལག་འགྲོ་ཅིག་བཟོས། ཨ་ནི་དགོང་དག་འགྲོ་གི་ཅིག་འགྲོ་ཡིན་པ། ཨ་ད་འགྲོ་གི་ཅིག་ད་ནམ་རྒྱུན་ཡིན་འདྲ་འགྲོ་རེད། ད་ང་རང་ཚོ་ཤེས་བྱ་འཛོམས་བྱས་ཧ་ཧུ་དེ་སྐྱིད་པོ་ཆེན་དེ་བྱས་རེད། འདི་ནས་ཡང་བསྐྱར་ད་ངེད་ཀྱི་ཡང་བསྐྱར་བརྙན་ཐུང་མུ་མཐུད་ནས་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ཚང་མ་ལ་ངའི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་ངའི་བརྙན་ཐུང་འདི་མཚམས་བཞག་དགོས་བསམ་སོང་། ག་ཅི་ལབ་ན་ཡང་རིང་པོ་རིང་པོ་ཆགས་འགྲོ་གི་འདུག་དེ་གི། ཨ་ནི་དེ་བརྙན་ཐུང་མཚམས་བཞག་དགོས་བསམ་སོང་། ཚང་མ་ལོ་ལ་ང་ལ་ངེད་ཀྱི་བརྙན་ཐུང་གཟིགས་པ་དེ་ལ་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ངའི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་བརྙན་ཐུང་ཡག་པོ་ཡག་པོ་སླེབས་ཀྱི་རེད་ད། དེ་ནས་མ་ངས་སྟོན་གི་སྟོན་གི་བྱེད་གོ། ང་རང་ཅིག་ག་རེ་ག་རེ་བྱེད་ཀྱི་ཡོད་མེད། ང་རང་ག་རེ་ག་པར་འགྲོ་གི་ཡོད་མེད། ག་རེ་བྱེད་ཀྱི་ཡོད་མེད་དེ་ཚང་མ་ར་འདི་བཅུག་ནས་ལབ་གི་ལབ་གི་བྱེད་གོ། ཚང་མ་ལོ་ལ་ཚེ་རིང་། Bye.